ད་ས་བཅད་གཉིས་པ། དེ་ལྟར་བཀག་པ་ལ་རྩོད་པ་སྤོང་བ། ད་རང་གི་མཚན་ཉིད་གྲུབ་པ། ཨ་ནི་ཡོད་པ་བཀག་ཡོང་དུས་འདོད་པ་བཀག་ཡོང་དུས། ད་རང་རྒྱུད་པ་མན་ཆད་ཀྱི་རྩོད་པ་རྒྱག་ཡོང་དགོས་རེད་བ། གཞན་དབང་དང་ཡོངས་གྲུབ་ཟེར་ན་མི་འདུག་རང་གི་མཚན་ཉིད་ཅིག་མེད་ན། རྒྱུ་ལས་འབྲས་བུ་སྐྱེ་བ་འཐད་ཀྱི་མ་རེད། ད་རྩོད་པ་དེ་ལེན་དགོས་རེད་ད། རྩ་བ་བྱས་ནས་ཤོ་ལོ་ཀ་གཅིག་དང་ཚིག་རྐང་གཉིས་ཡོང་གི་འདུག་གལ་ཏེ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་འདས་མ་གཉིས་ཆར་དུ་ཡང་མེད་ན། ད་ལྟ་གི་འཇུག་པའི་རྩ་བའི་སྐབས་སུ་རིགས་པ་གསུམ་དང་། རང་འགྲེལ་སྐབས་ཀྱི་རིགས་པ་གཅིག་བྱས་ནས་རིགས་པ་བཞི་གི་ཐོག་ནས་བཀག་པ་རེད་བ། བྱས་ཙང་རང་གི་མཚན་ཉིད་གྲུབ་པ་འདས་མ་གཉིས་ཆར་དུ་ཡང་བཀག་ཡོང་དུས། གཟུགས་ལ་སོགས་པའི། གཟུགས་ལ་སོགས་པ་རྣམས་མེད་པར་འགྱུར་ལ། དེར་ད་རང་གི་མཚན་ཉིད་ཀྱིས་མེད་ན་མེད་དགོས་ཟེར་མཁན་དེ་རེད་བ། གྲུབ་མཐའ་འོག་མ། དེ་ལྟར་ན་གཟུགས་ལ་སོགས་པའི་ངོ་བོ་མིག་ལ་སོགས་པའི་ཤེས་པ་ལ། ཨ་ནི་ག་རེ་ཟེར་འཇིག་རྟེན་ན་དམིགས་པར་འགྱུར་ཏེ། གཟུགས་ལ་སོགས་པ་མེད་ན། དེ་འཛིན་པའི་གི་གཟུགས་འཛིན་མིག་ཤེས་ལ་སོགས་པ་སྐྱེ་གི་མ་རེད། ད་གཟུགས་སོགས་ཟེར་དུས་ད་ཡུལ་གཟུགས་སོགས་དོན་ལྔ་མེད་ན། དེ་འཛིན་པའི་ག་ལ་དབང་ཤེས་ལྔ་རེད་བ། དེ་དམིགས་པར་མི་འགྱུར་ཏེ། དེ་ལྟར་མ་ཡིན་ན། དེ་ལྟར་མ་ཡིན་ན་རི་བོང་གི་རྭ་ལ་སོགས་པ་ཡང་མིག་ལ་སོགས་པ་ཤེས་པ་ལ་སྣང་བར་འགྱུར་ཏེ། རྒྱུ་མཚན་ཀུན་ནས་མཚུངས་པའི་ཕྱིར་རོ། གཟུགས་སོགས་མེད་ན་ཡང་དེ་འཛིན་པའི་མིག་ཤེས་སྐྱེ་གི་ཡོད་ན་ག་རེ། ཨ་ནི་རི་བོང་རྭ་ལ་སོགས་པ་ཡང་མིག་ལ་སོགས་པ་ལ་ཤེས་པ་སྣང་བར་འགྱུར། རྒྱུ་མཚན་ཀུན་ནས་མཚུངས་པ་ཞིག་ལ་རེད་བ། སྤྱིར་བཏང་བྱས་ན་ག་རེ་རི་བོང་རྭ་འཛིན་པའི་མིག་ཤེས་ཡོད་མ་རེད་པས། གང་རུང་སྔོན་པོ་འཛིན་པའི་མིག་ཤེས་ཨ་ཡོད། རི་བོང་རྭ་འཛིན་པའི་མིག་ཤེས་མེད་དེ། མཚུངས་པའི་ཕྱིར་ལབ་ན། རྒྱུ་མཚན་ཀུན་ནས་མཚུངས་པའི་ཕྱིར། གང་རུང་སྔོན་པོ་མ་ཡིན་ནའི་གང་རུང་སྔོན་པོ་འཛིན་པའི་མིག་ཤེས་སྐྱེ་གི་ཡོད་རེད། བྱས་ན་དེ་ཡིན་དུས་རི་བོང་མགོ་གི་ཨ་ཅོ་དེ་རྭ་མགོ་མ་ཡིན་ནའི་ཨ་ཅོ་དེ་རྭ་མགོ་མ་ཡིན་ན་ཡང་དེ་རྭ་མགོ་འཛིན་པའི་མིག་ཤེས་སྐྱེ་ཡ་ཡོད་པའི་ཕྱིར། བྱས་ན་རི་བོང་རྭ་འཛིན་པའི་མིག་ཤེས་ཡོད་པའི་ཕྱིར། དེ་མིག་ཤེས་ལ་སྣང་བའི་ཕྱིར། ཨ་ནི་ག་རེ་དེ། ཁྱབ་པ་འཇལ་བ་མ་རེད་པས། གཟུགས་ལ་སོགས་པ་རྣམས་མེད་པར་འགྱུར་ལ། དེ་ལྟར་ན་ད་གཟུགས་ལ་སོགས་པ་མེད་ན། ཡུལ་གཟུགས་སོགས་འཛིན་པའི་ཨ་ནི་ག་རེ་ཟེར། འོ་འདུག་སེ་འཇིག་རྟེན་པའི་ཤེས་པ་ལ་ཡང་ཨ་ནི་དམིགས་པར་མི་འགྱུར་བར་ཐལ་གཏོང་རེད་བ། ཁོ་མེད་པའི་ཕྱིར། མེད་ནས་དམིགས་ཀྱི་ཡོད་ན། ཨ་ནི་རི་བོང་རྭ་ལ་སོགས་པ་ཡང་མིག་ལ་སོགས་པ་ཤེས་པ་ལ་སྣང་བར་འགྱུར་ཏེ། ཁོ་མེད་ནས་ཡང་དེ་འཛིན་པའི་དབང་ཤེས་སྐྱེ་གི་འདུག་བ། རྒྱུ་མཚན་རྣམ་པ་ཀུན་ཏུ་མཚུངས་པའི་ཕྱིར་ལབ་པ་རེད། དེ་མཚུངས་ཡ་མེད་པར་ཐལ་ཟེར། ཁོ་མེད་ནས་དེ་འཛིན་པའི་མིག་ཤེས་སྐྱེ་ཡ་ལ་དེ་ཁོ་རི་བོང་རྭ་འཛིན་པའི་མིག་ཤེས་སྐྱེ་ཡ་ཡོད་པའི་ཕྱིར། ཟེར་ན། ད་མིག་ཤེས་ཚད་མ་འདྲ་ཞིག་ལབ་ན་མ་གཏོགས་གཞན་གང་ལབ་ཡ་མི་འདུག་མིག་ཤེས་ཚད་མ་ཟེར་ན་ཡང་མི་འདུག་ག་རེ་ཟེར་དགོས་རེད། ཤེས་པ་ནུས་མེད། ད་ཤེས་པ་ནུས་མེད་ཟེར་དགོས་རེད་བ། ཐ་སྙད་པའི་ཚད་མ། དེ་འདྲ་འདྲ་ཞིག་ལབ་ན་མ་གཏོགས། མིག་ཤེས་སྐྱེ་བ་ཙམ་ལ་དེ་ཡོད་རེད། རྒྱུ་མཚན་ཀུན་ནས་མཚུངས་པའི་ཕྱིར་རོ། ད་དེ་ཡི་ལན་དེ་ལ་ཡང་། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ། སུ་ལ་བརྟེན་ནས་མ་གྲགས་པ་ཡང་མེད། ཇི་ལྟར་དེར་ནི་གཟུགས་བརྙན་སོགས་སྟོང་ལས། ཤེས་པ་དེ་ཡི་རྣམ་པ་སྐྱེ་འགྱུར་ལྟར། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར། ད་ཐལ་འགྱུར་བ་གི་ཐུན་མོང་མ་ཡིན་པའི་གསུང་ལན་དེ་རེད། རང་གི་མཚན་ཉིད་གྲུབ་པས་སྟོང་པའི་གི་རྒྱུ་ལས་རང་གི་མཚན་ཉིད་གྲུབ་པས་སྟོང་པའི་འབྲས་བུ་དེ་སྐྱེ་གི་རེད། དེ་སྐྱེ་ཡ་ལ་སྐྱོན་ཡོད་མ་བྱུང་། རང་གི་མཚན་ཉིད་གྲུབ་པ་བདེན་པ་གཉིས་ཆར་དུ་ཡང་བཀག་པ་ཡིན་ན། གཟུགས་སོགས་མེད་པ་ཆགས་ཀྱི་མ་རེད། རྒྱུ་ལས་འབྲས་བུ་སྐྱེ་བའི་རྣམ་གཞག་དེ་འཐད་ཀྱི་རེད། བྱས་ན་རང་གི་མཚན་ཉིད་གྲུབ་པས་སྟོང་པའི་རྒྱུ་ལས། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར་ཟེར་གྱི་འདུག་བ། བྱས་ན་རང་གི་མཚན་ཉིད་གྲུབ་པས་སྟོང་པའི་སྔོན་པོ་ལས། རང་གི་མཚན་ཉིད་གྲུབ་པས་སྟོང་པའི་སྔོན་པོ་འཛིན་པའི་མིག་ཤེས་སྐྱེ་གི་རེད། ད་དཔེར་ན་སྦྱར་ན་དོན་དེ་རེད་བ། ད་དཔེ་དེ་ལ་ཡང་། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ། སུ་ལ་བརྟེན་ནས་མ་གྲགས་པ་ཡང་མེད། ཇི་ལྟར་དེ་ཡི་གཟུགས་བརྙན་སོགས་སྟོང་ལས། ཤེས་པ་དེ་ཡི་རྣམ་པ་སྐྱེ་འགྱུར་ལྟར་ཟེར་ན་དཔེ་རེད་བ། ཤོ་ལོ་ཀ་དང་པོ་དེ་གི་དཔེ་རེད་ད། གཟུགས་བརྙན་ཞལ་བཞིན་གྱིས་སྟོང་ན་ཡང་། གཟུགས་བརྙན་ཞལ་བཞིན་སྣང་བའི་དབང་ཤེས་ཡོད་རེད་དེ། ཡིན་ནའི་སྣང་བ་ནི་གཟུགས་བརྙན་ཞལ་བཞིན་སྟོང་གྲུབ་བསྡད་ཡོད་མ་རེད་བ། དེ་མེད་པ་དེ་འཇིག་རྟེན་ན་གྲགས་བསྡད་ཡོད་རེད། ཡིན་ན་ཡང་ཞལ་བཞིན་གྱིས་སྟོང་པའི་གཟུགས་བརྙན་ལས། དེ་འཛིན་པའི་མིག་ཤེས་སྐྱེ་གི་རེད། མེ་ལོང་དང་ནི་ཞལ་གྱི་ཚོགས་པ་ལ་བརྟེན་ནས། རྒྱུ་ཚོགས་པ་ལ་བརྟེན་ནས་ག་རེ། གཟུགས་བརྙན་འཛིན་པའི་མིག་ཤེས་སྐྱེ་གི་རེད། དེ་ནང་བཞིན་སྒྲ་བརྙན་འཛིན་པའི་མིག་ཤེས་དེ། བྲག་ཆ་འཛིན་པའི་མིག་ཤེས་དེ་ཡང་ཕ་གིའི་བྲག་ཕུག་དང་སྒྲ་གཉིས་ཀྱི་བརྡབས་པ་ལ་བརྟེན་ནས་ག་རེ། སྒྲ་འཛིན་ཉན་ཤེས་དེ་སྐྱེ་གི་རེད། འོ་དེ་ཚོགས་པ་ལ་བརྟེན་བྱད་བཞིན་གཟུགས་བརྙན་གྱིས་སྟོང་ནས་ཡང་དེ་སྟོང་པའི་གཟུགས་བརྙན་བྱད་བཞིན་གྱིས་སྟོང་པའི་གཟུགས་བརྙན་འཛིན་པའི་མིག་ཤེས་གཅིག་ག་རེད། འོ་དེ་ནང་བཞིན་ཟེར་བ་དང་། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་ལ་བརྟེན་ནས་མ་གྲགས་པ་ཡང་མེད། ཇི་ལྟར་དེ་ཡི་གཟུགས་བརྙན་སོགས་སྟོང་ལས་ཅེས་དང་། ད་དེ་བྱས་པ་དེ་ཡི་རྣམ་པ་ཅི་འགྱུར་ལྟར། ད་མ་དགོངས་པར་ཟིན་ལོ་ན། དངོས་པོ་སྟོང་པ་དེ་རྫུན་པ། གཟུགས་བརྙན་དང་ལ་སོགས་པའི་སྒྲ་བརྙན་ལ་སོགས་པ་རྣམས། མེ་ལོང་དང་། བྱད་བཞིན་དང་ད་རྒྱུ་དེ་རེད་བ། གཟུགས་བརྙན་འཛིན་པའི་མིག་ཤེས་སྐྱེ་བ་ལ་མེ་ལོང་དང་བྱད་བཞིན་གཉིས་འཕྲད་པ་ལ་བརྟེན་ནས་སྐྱེ་བ་རེད། ཅེས་དང་རྒྱུ་ཚོགས་པ་ཟེར་དུས། ཚོགས་ལ་བརྟེན་ནས་མ་གྲགས་པ་ཡང་མིན་ཟེར་གྱི་ཚོགས་པ་དེ། གཟུགས་བརྙན་དང་། བྱད་བཞིན་དང་། ཨ་ནི་མེ་ལོང་འཕྲད་པ་ལ་བརྟེན་ནས་བྱད་བཞིན་སོགས་སྡོམ་པ་ངོ་མ་དེ་རེད་བ། དེ་མེ་ལོང་དང་འཕྲད་པ་ལ་བརྟེན་ནས་གཟུགས་བརྙན་འཛིན་པའི་མིག་ཤེས་གཅིག་ག་རེད། དྲག་པོ་དང་སྒྲ་ཤོང་བ་སོགས་རྒྱུ་རྐྱེན་ཚོགས་པ་ལ་ལྟོས་པ་སྟེ། དེ་ལ་བརྟེན་ནས་ལྟོས་པ་དེ་བརྟེན་པའི་དོན་དག་རེད་བ། བརྟེན་ནས་སྐྱེ་བ། འཇིག་རྟེན་ན་ཡང་མ་གྲགས་པ་ཡང་མེད་དེ་གྲགས་ཀྱི་འདུག་ཨ། འོ་དེ། དེ་འཇིག་རྟེན་ན་ལ་ཡོངས་སུ་གྲགས་པ་རོ། འོ་དེ་ཡིན་སོང་ཙང་། ཇི་ལྟར་འཇིག་རྟེན་ན་གྲགས་པ་དེ་ནི་གཟུགས་བརྙན་ལ་སོགས་པ་སྟོང་པ་སྟེ། རྫུན་པ་ལས། མིག་ལ་སོགས་པའི་ཤེས་པ་གཟུགས་བརྙན་ལ་སོགས་པ་དེ་ཡི་རྣམ་པ་ཅན་དུ་སྐྱེ་བར་འགྱུར་བ་ལྟར། ཅེས་དང་ཤེས་པ་དེ་ཡི་རྣམ་པ་ཅི་འགྱུར་ལྟར། བྱད་བཞིན་གྱིས་སྟོང་པའི་གཟུགས་བརྙན་ལས། ཨ་ནི་ག་རེ་སོ་སོ། དེ་འཛིན་པའི་དབང་ཤེས་གཅིག་ག་རེད་བ། འོ་ད་དེ། ད་སྒྲ་བརྙན་ཡང་ད་ག་རང་གཅིག་པ་བྱེད། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་སྟོང་ཉིད་དང་ད་དོན་དག་དེ་རེད་བ། རྫུན་མའི་གཟུགས་བརྙན་ལས་རྫུན་མའི་རྣམ་པ་ཅན་གྱི་ཤེས་པ་སྐྱེ་བ་དེ་བཞིན་དུ། དངོས་པོ་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་ནའང་། དེས་སྟོང་པའི་གི་རྒྱུ་དག་ལས་དེས་སྟོང་པའི་འབྲས་བུ་རབ་ཏུ་སྐྱེ་བར་འགྱུར་རོ། ད་དེ་རེད། རེད་སོང་། ངོ་ད་དུས་འདི་རྩ་བ་གི་ཚིག་འགྲེལ་དེ་བྱེད། ད་འདི་ནས་མ་དོགས་གཅོད་འདྲ་ཞིག་ལས་ཀྱི་འདུག་འདིར་གཟུགས་བརྙན་ལས་ནི་དེ་འཛིན་པའི་མིག་ཤེས་སྐྱེ་བ་གསུངས་པས་ད་ད་གི་དཔེ་དེ་བཞག་པ་རེད་བ། ཅི་བྱས་ན་འདི་མིག་ཤེས་སྐྱེ་བ་ཡིན་སོང་ཙང་ནི་གཟུགས་བརྙན་དེ་ག་རེ་རེད་ཟེར་ན། དངོས་པོ་རེད། ཤེས་པ་ལས་ངོ་བོ་ཐ་དད་པ་རེད། བྱས་ཙང་དངོས་པོ་དང་ཤེས་པ་ལས་ངོ་བོ་རང་ན་ཡི་དབང་ཤེས་དེ་དང་ངོ་བོ་ཐ་དད་ཡིན་སོང་ཙང་ཁོ་ག་རེ་བཞག་དགོས་རེད། ཕྱི་རོལ་གྱི་དོན་བཞག་དགོས་རེད། ཕྱི་རོལ་གྱི་དོན་ཡིན་ལ། དེའང་མིག་ཤེས་ཀྱི་དམིགས་རྐྱེན་ཡིན་པས། གཟུགས་བརྙན་དེ་དངོས་པོ་ཡིན་པ་དང་ཤེས་པ་ལས་ངོ་བོ་ཐ་དད་པ་ཡིན་སོང་ཙང་ཕྱི་རོལ་གྱི་དོན་བཞག་དགོས་རེད། དེ་ཕྱི་རོལ་དོན་ཡིན་པ་མ་ཟད་མིག་ཤེས་ཀྱི་དམིགས་རྐྱེན་ཡིན་པ་ཡིན་སོང་ཙང་གཟུགས་ཀྱི་སྐྱེ་མཆེད་དུ་བྱེད་པ་ཡིན་ཏེ། ད་དེ་ལ་ཁྱབ་པ་ཡོད་རེད་པས། མིག་ཤེས་ཀྱི་དམིགས་རྐྱེན་ཡིན་ན་གཟུགས་ཀྱི་སྐྱེ་མཆེད་ཡིན་པས་ཁྱབ་པ་དང་། ཁྱབ་ན་དབང་པོ་མི་རྟག་པ་ཆོས་ཅན་ཟེར་གྱི་རེད། དབང་པོ་མི་རྟག་པ་ཆོས་ཅན། གཟུགས་ཀྱི་སྐྱེ་མཆེད་ཡིན་པར་ཐལ། སྔོ་འཛིན་མིག་ཤེས་ཀྱི་དམིགས་རྐྱེན་ཡིན་པའི་ཕྱིར། སྒྲ་མི་རྟག་པ་དེ་ཡང་ག་རེ། གཟུགས། སྒྲ་སྐྱེ་མཆེད་ཡིན་པར་ཐལ། སྒྲ་འཛིན་ཉན་ཤེས་ག་རེ་དམིགས་རྐྱེན་ཡིན་པའི་ཕྱིར་ཏེ། དགོངས་པ་རེད་ཟེར་ལེའུ་གསུམ་པ་ནས་ཡོད། ད་ཡིན་ན་ཁོ་ཕྱི་རོལ་གྱི་དོན་མ་རེད། ལབ་པ་ཡིན་ན། ད་གིན་ཕྱི་རོལ་གྱི་དོན་ཡང་ཡིན་ལ། དེ་ཡང་ཤེས་པ་དང་མིག་ཤེས་ཀྱི་དམིགས་རྐྱེན་ཡིན་པས་ཟེར་གྱི་འདུག་ཕྱི་རོལ་གྱི་དོན་དང་མིག་ཤེས་ཀྱི་དམིགས་རྐྱེན་ཡིན་ན་ནི་གཟུགས་ཀྱི་སྐྱེ་མཆེད་ཡིན་པས་ཁྱབ་པ་དང་། ཁྱབ་ན་གཟུགས་ཆོས་ཅན། གཟུགས་ཀྱི་སྐྱེ་མཆེད་ཡིན་པར་ཐལ། ཕྱི་རོལ་གྱི་དོན་དུ་གྲུབ་པ་དང་གཟུགས་འཛིན་མིག་ཤེས་ཀྱི་དམིགས་རྐྱེན་ཡིན་པས་ལབ་ན་ལན་ག་རེ་རྒྱབ། གཟུགས་ཁོ་རང་གི་གཟུགས་འཛིན་མིག་ཤེས་དམིགས་རྐྱེན་བཞག་པ་རེད། རེད་བ། གཟུགས་དེ་གཟུགས་འཛིན་རྟོག་པ་གི་རྒྱུ་ཨ་ཡིན། འོ། གཟུགས་དེ་གཟུགས་འཛིན་རྟོག་པ་གི་རྒྱུ་ཡིན་པ་ནང་བཞིན་གཟུགས་དེ་ཡང་གཟུགས་འཛིན་མིག་ཤེས་ཀྱི་རྒྱུ་ཡིན་པའི་ཕྱིར། ད་བཏང་ན་བཏང་ཡང་འདུག་བ། འོ་ད་འདི་ག་དོར་བྱས་ན། མིག་ཤེས་ཀྱི་དམིགས་རྐྱེན་ཡིན་པས་གཟུགས་ཀྱི་སྐྱེ་མཆེད་དུ་བྱེད་པ་ཡིན་ཏེ། ད་དེ་ལ་ཁྱབ་པ་ཡོད་རེད་པས། ད་དེ་ནང་བཞིན་ཟེར་བ་ཟླ་བརྙན་དང་། སྐྲ་ཤད་དུ་སྣང་བ་དང་། སྒྱུ་མ་སོགས་དང་། སྒྲ་བརྙན་སོགས་ལ་ཡང་དེ་བཞིན་དུ་ཤེས་པར་བྱའོ། ད་དེ་བཞིན་དུ་བཞག་ན་ག་རེ་བཞག་དགོས། ཟླ་ཤེལ་ཟླ་བརྙན་སྣང་བའི་དབང་ཤེས། ཟླ་ཤེལ་ཟླ་བརྙན་སྣང་བ་རེ་བཞག་དགོས་གཅིག་རོ། སྣང་བ་དེ་ཟླ་ཤེལ་ཟླ་བརྙན་སྣང་བའི་དབང་ཤེས་ཀྱི་དམིགས་རྐྱེན་ཡིན་སོང་ཙང་། ཨ་ནི་གཟུགས་ཀྱི་སྐྱེ་མཆེད་བཞག་དགོས་རེད། སྐྲ་ཤད་དུ་སྣང་བ་དང་། དེ་ནི་ལབ་རྒྱུ་ཡིན་པར་ཐལ། ད་ད་སུ་བཏང་དགོས་རོ། ཟླ་ཤེལ་ཟླ་བརྙན་སྣང་བ། ཟླ་ཤེལ་ཟླ་བརྙན་སྣང་བ་རེ་ཆོས་ཅན། ཟླ་ཤེལ་ཟླ་བརྙན་སྣང་བ་ཞིག་དམིགས་རྐྱེན་ཡིན་པར་ཐལ། དེའི་རྒྱུ་ཡིན་པར་ཐལ། དུས་མཉམ་དུ་གྲུབ་པ་མ་ཡིན་པར་ཐལ། ཟླ་ཤེལ་ཟླ་བརྙན་སྣང་བ་ཞིག་ཟླ་ཤེལ་ཟླ་བརྙན་སྣང་བ་དེ་དང་ནི། སྒྲ་གཅན་ཟླ་གཉིས་དང་དབང་ཤེས་གཉིས་པོ་དུས་མཉམ་དུ་གྲུབ་པ་མ་ཡིན་པར་ཐལ། དེའི་རྒྱུ་ལ་བཞག་གི་ཡིན་ན་སྒྲ་གཅན་ཟླ་གཉིས་དང་དབང་ཤེས་མ་གྲུབ་པ་ལ་དབང་ཤེས་དེ་གི་སྣང་བ་དེ་གྲུབ་རྒྱུ་ཡོད་པར་ཐལ། སྒྲ་གཅན་ཟླ་གཉིས་དང་དབང་ཤེས་མེད་པ་ལ་དབང་ཤེས་དེ་གི་སྣང་བ་ཅིག་ཡོད་པར་ཐལ། ཡོད་ཟེར་མེད་ཟེར། མེད་ན་ཅི་ནས་དུས་མཉམ་ཡིན་པར་ཐལ། ཁོའི་དམིགས་རྐྱེན་མ་ཡིན་པར་ཐལ། དེ་བཞིན་དུ་ཤེས་པར་བྱའོ་ཟེར་ན། དེ་གཟུགས་ཀྱི་སྐྱེ་མཆེད་གཅིག་པུ་མ་རེད་བ། གཟུགས་བརྙན་དངོས་པོ་ཡིན་ཞིང་། དེ་ཡང་ཤེས་པ་དེ་ངོ་བོ་ཐ་དད་པའི་ཕྱི་རོལ་གྱི་དོན་ཡིན་ལ། དེ་ཡང་མིག་ཤེས་ཀྱི་དམིགས་རྐྱེན་ཡིན་པས་གཟུགས་ཀྱི་སྐྱེ་མཆེད་དུ་བྱེད་པ་ཡིན་ཏེ། མང་པོ་ཞིག་འགྲོ་དགོས་འདུག་ད་དེ་བཞིན་དུ་ག་རེ། ཟླ་གཉིས་དང་། སྐྲ་ཤད་དུ་སྣང་བ་དང་། སྒྱུ་མ་སོགས་དང་། སྒྲ་བརྙན་སོགས་ལ་ཡང་དེ་བཞིན་དུ་ཤེས་པར་བྱའོ། རྟགས་གསལ་གཏོང་དགོས་ད། ད་ད་ག་ནང་བཞིན་སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་ཆོས་ཅན། སྔོན་པོ་ཡིན་པར་ཐལ། ཨ་ནི་སྒྲ་གཅན་ཟླ་གཉིས་སྣང་བ་སྒྲ་གཅན་ཟླ་གཉིས་སྣང་བ་དེ། ཨ་ནི་གཟུགས་ཀྱི་སྐྱེ་མཆེད་མ་ཡིན་པར་ཐལ། བྱས་ན་དེ་ནང་བཞིན་རོ། སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་དེ་སྔོན་པོ་མ་ཆགས་ན་གཟུགས་ཀྱི་སྐྱེ་མཆེད་རོ། དེ་ག་རེ་རེད། དབྱིབས་དང་ཁ་དོག་གཉིས་ནང་ག་རེ་རེད། དབྱིབས་ཡིན་པར་ཐལ། དབྱིབས་དང་ཁ་དོག་གཉིས་པ་འགྲོ་ས་མེད་པའི་ཕྱིར། མིག་ཤེས་ཀྱི་གཟུང་བྱ་ལ་དབྱིབས་དང་ཁ་དོག་གཉིས་པ་དེ་མེད་པའི་ཕྱིར། ཡོད་ན། བྱས་ན་སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་ཆོས་ཅན། དབྱིབས་ཡིན་པར་ཐལ། དབྱིབས་མ་ཡིན་ན་ཁ་དོག་ཡིན་པར་ཐལ། ཁ་དོག་རེད། སྔོན་པོ་ཡིན་པར་ཐལ། སྔོན་པོ་ལ་ཐ་དད་མེད་ཅེས། སྔོན་པོ་ལ་ཐ་དད་པའི་སྔོན་པོ་ག་འདྲ་ཡོད་ཐལ། སྔོན་པོ་ཡིན་པར་ཐལ། དེ་སྔོན་པོ་མ་ཡིན་ཟེར་དེ་ཡིན་པ། སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་དེ་སྔོན་པོ་ཡིན་པར་ཐལ། སྔོན་པོ་ཡིན་ཟེར། སྔོན་པོ་ཡིན་ན་ཚར་ར་དེ་ནི། ཁྱེད་དེ་བསམ་བློ་བཏང་དགོས་འདུག་ཡུལ་སྔོན་པོ་ད་ག་རང་རྐྱ་དེ་རེད་བ། བུམ་འཛིན་མིག་ཤེས་ལ་བུམ་པ་སྣང་བ་དེ་བུམ་པ་རེད་བ་ནི། ད་ཁྱོད་རང་ལ་མཚོན་ན་ཁྱོད་རང་གི་མདུན་ལ་ཅོག་ཙེ་ལ་ཡོད་མཁན་གྱི་བུམ་པ་དེ་སོ་སོ་མིག་ཤེས་ལ་སྣང་ཡོང་དུས། དེ་སྣང་ཡུལ་བུམ་པ་དེ་དང་ཕ་གི་ཅོག་ཙེ་ཡོད་མཁན་བུམ་པ་ལོགས་ཀ་གཉིས་ཡོད་རེད། བུམ་པ་གཅིག་ཁེ་ས་དེ་ལ་ཡང་དབང་ཤེས་ལ་སྣང་ཡུལ་བུམ་པ་ལོགས་ཀ་གཅིག་བཞག་ཕ་གི་ཉོས་བཞག་མཁན་བུམ་པ་ལོགས་ཀ་བཞག་གཉིས་ཡོད་པར་ཐལ། ཨ་ནི་རྟགས་གསལ་དེ་གཏང་དགོས་རུང་ད། ང་ཚོ་ཤིང་འཛིན་རྟོག་པ་གི་གཏང་དགོས་རུང་། ཨ་ནི་སེར་འཛིན་བུམ་འཛིན་མིག་ཤེས་ལ་བུམ་པ་སྣང་བ་དེ་བུམ་པ་ཡིན་ན། རེད་བ། ཨ་ནི་བུམ་འཛིན་མིག་ཤེས་ཡོད་ཟེར་ན། བུམ་འཛིན་མིག་ཤེས་ལ་བུམ་པ་སྣང་བ་དེ་ཡོད་པས་ཁྱབ་རུང་། དེ་རྟགས་གསལ་གཏང་དགོས་རེད་ད། ཨ་ནི་སེར་འཛིན་མིག་ཤེས་ལ་གསེར་སྣང་བ་དེ་ཡང་གསེར་ཡིན་པར་ཐལ། ད་སེར་འཛིན་མིག་ཤེས་ཟེར་དགོས་རེད་བ་ད། ཨ་ལས་དང་པོ་ཁོ་ཨ་ལས་གསེར་དེ་གཟུགས་ཀྱི་སྐྱེ་མཆེད་བཞག་དགོས་ནི་རིགས་ཀྱི་བཞག་ཧ་གོ་མ་ཡིན་ན་ཨ་ལས་དང་པོ་ཁོ་རང་འདུག་སེ་བཏང་པ་ཡིན་ན། སེར་འཛིན་མིག་ཤེས་ལ་གསེར་སྣང་བ་དེ་གསེར་ཡིན་པར་ཐལ། ཨ་ནི་སེར་འཛིན་མིག་ཤེས་ཡོད་ན་གསེར་ཡོད་པས་ཁྱབ་པར་ཐལ། སེར་འཛིན་མིག་ཤེས་རྒྱུད་ལ་ལྡན་པའི་གང་ཟག་གི་རྒྱུད་ལ་གསེར་ཡོད་པར་ཐལ། སེར་འཛིན་མིག་གསེར་སྣང་བ་ཡོད་པའི་ཕྱིར། ཨ་ནི་རྟོག་པ་ལ་བུམ་པ་སྣང་བ་དེ་བུམ་པ་ཡིན་ན། ཤིང་འཛིན་རྟོག་པ་ག་དང་ག་ལ་རེད། ཤིང་གིས་འཕངས་པའི་གང་ཟག་མ་ཐལ། འདི་ཤིང་གིས་འཕངས་པའི་གང་ཟག་མི་སྲིད་པར་ཐལ་བ་བཏང་རོགས། སེར་འཛིན་མིག་ཤེས་ལ་གསེར་སྣང་བ་དེ་གསེར་ཡིན་ན། གསེར་གྱིས་འཕངས་པའི་གང་ཟག་མི་སྲིད་པར་ཐལ། མཚུངས་པའི་ཕྱིར། ད་དེ་ཚོ་ཕར་གཏོང་རྒྱུ་འདུག་ཁྱབ་པ་ག་རེ་ཡོད་རེད་ད་འདི། དེ་ནས་ང་ཚོ་དཔེར་ན། དགོངས་པ་རིགས་ཟིན་དེ་འདྲ་ཞིག་ལབ་ཡོད། རྣམ་འགྲེལ་དགོངས་པ་རིགས་ཟིན་ནང་ལོགས་ལ་ཡང་། སྒྲ་གཅན་ཟླ་གཉིས་ལྡན་དབང་ཤེས་ཟླ་གཅིག་མི་སྣང་སྟེ། ད་དཔེ་ཅན་བྱས་ན་ག་རེ། ཨ་ནི་གང་རུང་དབང་པོ་སྣང་བའི་དབང་ཤེས་ལ་གང་རུང་དབང་པོ་སྣང་བའི་སྣང་བ་དེ་མི་སྣང་བར་ཐལ། གཅིག་པ་རོ། སྣང་བ་དེ་སྣང་བའི་དབང་ཤེས་ཚད་མ་ཡིན་པའི་ཕྱིར། གཅིག་པ་རོ། སྣང་བ་དེ་གཟུགས་ཀྱི་བཞག་ཚར་བ། མིག་ཤེས་ལ་མིག་ཤེས་ཀྱི་དམིགས་རྐྱེན་ཡིན་པས་གཟུགས་ཀྱི་ཞིག་ལ་ཚར་བ། ད་གང་རུང་དབང་པོ་སྣང་བའི་དབང་ཤེས་ལ་གང་རུང་དབང་པོ་སྣང་བའི་སྣང་བ་དེ་གཟུགས་ཀྱི་ཞེས་བཞག་གོ། གཟུགས་ཀྱི་ཞེས་ཡིན་ན་ཆོས་སྣང་བའི་དབང་ཤེས་དེ་ག་རེ་རེད། འོ་དེ་རོ། སྣང་བ་དེ་མི་སྣང་བར་ཐལ། སྣང་བ་དེ་སྣང་བའི་དབང་ཤེས་ཚད་མ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ན། གང་རུང་མི་སྣང་སྟེ། དེ་དེ་ཁྱབ་པ་གང་འདྲ་སེ་འགྲོ་བ་རེད། དེ་པེ་ཅིང་དུ་གསུངས་པ་རོ། དེ་དོན་ཡིད་ཀྱིས་མི་སེམས་ན་ལ་གང་རུང་སྣང་། གང་རུང་ཇི་ལྟ་བ་བཞིན་དུ་མི་སྣང་ཟེར་བས། ཇི་ལྟར་འདི་སྐད་དུ་དབྱིབས་དེ་འཁྲུལ་པ་དང་ཁ་དོག་ལ་འཁྲུལ་པ། འདི་འདྲའི་གི་བར་སུ་ཁྱད་པར་ཕྱེ་ནས་ཅིག་ལབ་ཡོད་རོ། ད་དེ་ཚོ་ཕར་དོགས་གཅོད་བྱེད་ཡ་འདུག་དེ་བཞིན་དུ་ཤེས་པར་བྱའོ་ཟེར་གི་ད། ད་འདི་འོག་ལ་མ་གཞི་ཁ་ཤས་སྟོན་གི་རེད། ད་འགྲིག་གི་འདུག་ཡ། འོག་ལ་མ་སླེབས་གི་རེད། ད་འདི་ཚོ་ད་དྲག་གི་འདུག་དེ་ལྟར་ན་དབང་ཤེས་འཁྲུལ་པ་ལ་སྣང་བའི་ཞལ་དང་། ཨ་ནི་ག་རེ་ཟེར་སོང་། བདག་ཉིད་དང་སྐྲ་ཤད་སོགས་ནི། དབང་པོ་ལ་འཕྲལ་གྱི་གནོད་པ་མེད་པའི་ཤེས་པ་ལྔ་ལ་སྣང་ཡོད། ག་རེ་ཟེར་སོང་། དེ་ལྟར་ན་དབང་ཤེས་འཁྲུལ་པ་ལ་སྣང་ཡོད། ད། ཞལ་དང་། བདག་ཉིད་དང་། སྐྲ་ཤད་སོགས་ནི་ག་རེ་ལ། དབང་པོ་ལ་འཕྲལ་གྱི་གནོད་པ་མེད་པའི་ཤེས་པ་ལྔ་ལ། འཕྲལ་གྱི་གནོད་པ་མེད་པའི་ཤེས་པ་ད་དབང་ཤེས་ཚད་མ་དེ་རེད་བ། དབང་ཤེས་གནོད་མེད་དེ་རེད་བ། ལྔ་ལ། སྣང་བའི་རང་གི་མཚན་ཉིད་ཀྱིས་གྲུབ་པ། ག་རེ་ཟེར་སོང་། རང་གི་མཚན་ཉིད་གྲུབ་པ་དང་འདྲའོ། འོ་འདིར་ད། ཁོ། གནོད་མེད་ལ་སྣང་གི་མ་རེད་བ། ད་གིན་ན་ཉན་ནས་དབང་ཤེས་འདི་ལ། ག་རེ་རེད། འཕྲལ་གྱི་འཁྲུལ་རྒྱུའི་གནོད་པ་ཡོད་པའི་གི་དབང་ཤེས་འདི་ལ་སྣང་གི་ཡོད་རེད་མ་གཏོགས། འཕྲལ་གྱི་འཁྲུལ་རྒྱུའི་གནོད་པ་མེད་པའི་དབང་པོ་འཁྲུལ་སྣང་གི་གཟུང་བ་གང་ཞིག་འཇིག་རྟེན་འཇིག་རྟེན་ཉིད་ལ་བརྟེན་ཡིན་རྣམ་པ་ནི། འཇིག་རྟེན་ཉིད་ལ་ལག་པར་རྣམ་པར་བཞག་ཟེར་དུས་བྱས་ན། འཕྲལ་གྱི་འཁྲུལ་རྒྱུ་མ་སླེབས་སྐབས་ནས་གནོད་པ་དེ་འདྲ་དབང་ཤེས་ལ་རྒྱག་གི་ཡིན་ན་འཕྲལ་གྱི་འཁྲུལ་རྒྱུའི་གནོད་པ་རེད་བ། བྱས་ཙང་དེ་གི་གནོད་པ་མེད་པའི་གི་ཤེས་པ་ལ་སྣང་གི་མ་རེད་བ། དེ་རེད་བ། གནོད་པ་མེད་པའི་ཤེས་པ་ལ་སྣང་གི་རེད་བས། སྣང་གི་མ་རེད་བ། བདག་ཉིད་དང་སྐྲ་ཤད་ལ་སོགས་པ་ག་རེ་རེད། དབང་པོ་འཕྲལ་གྱི་གནོད་པ་མེད་པའི་ཤེས་པ་ལྔ་ལ། ཨ་ནི་ག་རེ་རེད། འདི་ག་རེ་ལབ་སོང་། སྣང་ཡོད་རང་གི་མཚན་ཉིད་ཀྱིས་གྲུབ་པ་དང་འདྲ་ཟེར་དེ་ཡོད་མ་རེད། རང་གི་མཚན་ཉིད་གྲུབ་པ་ཡོད་མ་རེད་བ། ཡིན་ནའང་ཞལ་བཞིན་སོགས་མི་སྲིད་ཀྱང་། དེ་ཁོ་སྣང་བ་ནང་བཞིན་ཁོ་ཡོད་མ་རེད་དེ་མི་སྲིད་ཀྱང་། དེ་སྣང་བ་ནི་ག་རེ་ཟེར་ཡ། རང་གི་མཚན་ཉིད་གྲུབ་པ་མི་སྲིད་ཀྱང་། དེ་སྣང་བ་དང་འདྲའོ། བྱས་ན་ཞལ་བཞིན་གྱི་གཟུགས་བརྙན། ཞལ་བཞིན་དུ་མ་སྲིད་ན་ཡང་། ཞལ་བཞིན་གཟུགས་བརྙན་ཞལ་བཞིན་སྣང་ཡོད་ག་རེ་ཡོད་རེད། དབང་ཤེས་གཅིག་གི་རེད་བ། དེ་བཞིན། ད་གིན་ལབ་པ་ནང་བཞིན་དབང་པོ་རང་གི་མཚན་ཉིད་གྲུབ་པ་མེད་ཀྱང་། ཡིན་ན་ཡང་རང་གི་མཚན་ཉིད་གྲུབ་པའི་རང་གི་མཚན་ཉིད་གྲུབ་པས་སྟོང་པའི་ཟེར་གི་མ་རེད་ད། དབང་པོ་འཛིན་པའི་མིག་ཤེས་གཅིག་གི་རེད་བ་ཟེར་རེད་ད། ཞལ་བཞིན་སོགས་མི་སྲིད་ཀྱང་དེ་སྣང་བའི་རང་གི་མཚན་ཉིད་གྲུབ་པ་མི། ཞལ་བཞིན་སོགས་མི་སྲིད་ཀྱང་དཔེ་དེ་བྱས། དེ་སྣང་བ་ནི་རང་གི་མཚན་ཉིད་གྲུབ་པ་མི་སྲིད་ཀྱང་དེ་སྣང་བ་དང་འདྲ་བ་གཅིག་བྱས། ཁོ་གཉིས་དཔེ་དོན་གྱི་རྒྱག་གི་འདུག་ད། དཔེ་དོན་རྒྱག་གི་འདུག་སྒྲ་ཆོས་མཚུངས་ཚུལ་དེ། གཟུགས་བརྙན་དང་སྒྲ་བརྙན་ལ་སོགས་པ་ནི། གཟུགས་བརྙན་དང་། ཨ་ནི་གཟུགས་དང་སྒྲ་ལ་སོགས་པ་འདྲ་ཡོད། ཨ་ནི། དེས་ན་གཟུགས་སོགས་ལྔ་རང་བཞིན་གྱིས་གྲུབ་པ་ཕྱི་རོལ་དུ་མི་འཇུག་ཀྱང་། གཟུགས་སོགས་དོན་ལྔ་པོ་དེ་རང་ཕྱི་རོལ་དོན་དུ་གྲུབ་པ་རེད། ཡིན་ནའང་རང་བཞིན་གྱིས་གྲུབ་པའི་ག་རེ། ཕྱི་རོལ་དོན་དུ་གྲུབ་པ་མི་འཇུག་ཀྱང་། དེ་སྣང་བའི་གཟུགས་སོགས་ཕྱི་རོལ་དུ་འཇུག་པ་བཞིན་ནོ། དེ་རེད་བ། རང་གི་མཚན་ཉིད་གྲུབ་པ་ཕྱི་རོལ་དོན་དུ་གྲུབ་པ་མི་འཇུག་ཀྱང་རང་གི་མཚན་ཉིད་གྲུབ་པས་སྟོང་པའི་གི་གཟུགས་སོགས་དོན་ལྔ་པོ་དེ་ག་རེ། ཕྱི་རོལ་དོན་དུ་གྲུབ་པ་བཞག་ག་རེད། འཇུག་པ་བཞིན་དུ། གཟུགས་བརྙན་སོགས་ཞལ་བཞིན་ཡིན་པ་སོགས་ཕྱི་རོལ་དུ་མི་འཇུག་ཀྱང་། ད་ད་གིན་དེ་རེད་བ། གཟུགས་བརྙན་ཞལ་བཞིན་ཡིན་པ་ཕྱི་རོལ་དོན་དུ་གྲུབ་པ་རེད་པས། གཟུགས་བརྙན་རང་གི་ད། གཟུགས་སོགས་དོན་ལྔ་རང་གི་མཚན་ཉིད་གྲུབ་པ་དེ་ཕྱི་རོལ་དོན་དུ་གྲུབ་པ་རེད་པས། མ་རེད་བ། ཕྱི་རོལ་དོན་དུ་རང་གི་མཚན་ཉིད་གྲུབ་པས་སྟོང་པའི་གི་གཟུགས་སོགས་དོན་ལྔ་པོ་དེ་ཕྱི་རོལ་དོན་དུ་གྲུབ་པ་རེད་བ། དེ་ན་ཞལ་བཞིན་གྱིས་སྟོང་པའི་གི་གཟུགས་བརྙན་དེ་ག་རེ། ཕྱི་རོལ་དོན་དུ་གྲུབ་པ་རེད། འོ་དེ་གཉིས་དཔེ་ཅིག་སྦྱར་རེད། གཟུགས་བརྙན་ཞལ་བཞིན་ཡིན་པ་སོགས་ཕྱི་རོལ་དོན་དུ་མི་འཇུག་ཀྱང་། གཟུགས་བརྙན་སོགས་ཕྱི་རོལ་དུ་འཇུག་སྟེ། ད་གཟུགས་བརྙན་ལ་དེ་སྦྱར་ཡ་རེད་བ། ད་ད་ནི་འདི་ན་ཞེས་ན་ཉིད་ནི་དབང་ཤེས་ལ་ཟེར་དུས་ལ་སྣང་བ་དེ་སྦྱར་ཡ་རེད་བ། དེ་གཉིས་ཕྱི་རོལ་དུ་འཇུག་མི་འཇུག་མཚུངས་པ་ཡིན་ནོ་ཟེར་ད། གཟུགས་བརྙན་ཞལ་བཞིན་གྱིས་སྟོང་པ་ཙམ་གྱིས་བརྫུན་པ་ནི་ད་ང་ཚོ་རྟོགས་ཚུལ་སྐོར་ལ་བཤད་འོང་ད། གཟུགས་བརྙན་ཞལ་བཞིན་གྱིས་སྟོང་པ་ཙམ་གྱིས་བརྫུན་པ་དེ་འཇིག་རྟེན་ལ་གྲགས་པའི་བརྫུན་པ་ཡིན་སོང་ཙང་འཇིག་རྟེན་པ་གིས་མངོན་སུམ་གྱིས་རྟོགས་ཀྱི་རེད། སྟོང་ཉིད་སྟོན་པའི་གི་ལུང་དང་རིགས་པ་གང་ལ་ཡང་བློ་ཁ་མ་ཆོད་པའི་འཇིག་རྟེན་པའི་གི་རྒན་པོ་བདག་ཅག་ཐམས་ཅད་ཀྱིས་འགྲུབ་པས་ཏེ། སྟོང་ཉིད་སྟོན་པའི་ལུང་དང་རིགས་པ་ལ་བརྟེན་དགོས་ཡ་གང་ཡང་ཡོད་མ་རེད། དེ་བྱས། དེ་རྒན་པོ་བདག་ལ་བྱམས་པའི་གང་ཟག་དེ་གིས་རྟོགས་ཀྱི་རེད། དེ་ལྟར་རྟོགས་པ་དེ་རེ་ཞིག་རགས་པ་ཞིག་ཏུ་འདོད་པ་ནི་མི་རིགས་པ་ཁོ་ནའོ། གཟུགས་བརྙན་ཞལ་བཞིན་གྱིས་སྟོང་པའི་གི་བརྫུན་པ་རགས་པ་རྟོགས་པའི་གི་བློ་དེ་ཡང་། རེ་ཞིག་རགས་པ་རེད་ཟེར་ན་འགྲིག་གི་མ་རེད། ཁོ་རེ་ཞིག་གང་ཡང་མ་རེད་ཁོ། རེ་ཞིག་ཁོ་རང་མ་རེད། གལ་ཏེ་དེ་ལྟར་ཡིན་ན་ནི་གཟུགས་བརྙན་བརྫུན་པར་གྲགས་པ་དེ་གྲུབ་ཀྱང་། སྔ་མ་བ་གིས་བཞག་པའི་རྫུན་མ་མི་འགྲུབ་པས་སྔ་མ་དང་ཕྱི་མའི་དཔེ་ཇི་ལྟར་འགྱུར་ཞེ་ན། ད་ང་ཚོ་ཡ་གི་ཆོས་བསྡུས་གྲྭའི་སྐབས་སུ་ཡོད་པ་ནང་བཞིན་བྱས་ནས། ག་རེ་ཟེར་བ། ཆོས་བསྡུས་གྲྭའི་རྟགས་དེ་ལ་ཡང་དཔེར་ན་གཟུགས་བརྙན་བཞིན་ལབ་པ་རེད་བ། མྱུ་གུ་ཆོས་ཅན། གཞན་ལ་ན་ཚ་ཆོས་ཅན། བདེན་པར་མེད་དེ། བདེན་པར་གྲུབ་པ་གཅིག་དང་བདེན་པར་གྲུབ་པའི་དུ་མ་ཁོ་ན་དུ་མ་གྲུབ་པའི་ཕྱིར། དཔེར་ན། མེ་ལྕེ་ཡི་གཟུགས་བརྙན་གྱི་གཟུགས་བརྙན་དེ། ཨ་ནི། དེ་ད་རྫུན་པའི་དཔེ་ག་འདྲ་སེ་འགྲོ་གི་རེད། ཅེས་ལབ་པ་ཡིན་ན་ཟེར་ད། དབུ་མ་པའི་གི་རྫུན་པའི་བྱས་པའི་ཞེ་ན་དབུ་མ་པ་གིས་བཞག་པའི་རྫུན་པ་ཕྲ་མོ་དེ་རྟོགས་ཡོད་མ་རེད། ཕྱི་རྒོལ་གིས་རྟོགས་ཡོད་མ་རེད། ཞེ་ན་རྫུན་པ་རགས་པ་མ་གཏོགས་རྫུན་པ་ཕྲ་མོ་དེ་རྟོགས་ཡོད་མ་རེད། རྫུན་པ་ཕྲ་མོ་མ་རྟོགས་ན། མཐུན་དཔེ་ཡང་དག་ག་འདྲ་གསུང་འདོད་དེ་ནི་སྟེར་བ་དང་། མཐུན་དཔེ་ཡང་དག་ག་འདྲ་གསུང་གི་རེད། རྫུན་པ་ཕྲ་མོ་ནི་རྟོགས་གི་མི་འདུག་དེ་ལབ་པ་དང་། དབུ་མ་པས་བཞག་པའི་རྫུན་པ་མི་འགྲུབ་པས་སྔ་མ་དང་ཕྱི་མའི་དཔེ་ཇི་ལྟར་འགྱུར་ཞེ་ན། ད་བྱས་ཙང་འདི་ག་ཚོད་ལམ་རིམ་ཆེན་མོ་འདི་བྱས་པ་ཡིན་ན། གཟུགས་བརྙན་དེ་འདི་ག་རེ། གཟུགས་བརྙན་གང་དུ་སྣང་བའི་ངོ་བོར་གྲུབ་པས་སྟོང་པ་རྟོགས་ན། གཟུགས་བརྙན་བདེན་མེད་རྟོགས་དགོས་མ་རེད། མྱུ་གུ་རང་མྱུ་གུ་གང་དུ་སྣང་བའི་ངོ་བོར་གྲུབ་པས་སྟོང་པ་རྟོགས་སོང་ན། མྱུ་གུ་བདེན་མེད་རྟོགས་དགོས་རེད་ཅེ་ན། མྱུ་གུ་སོགས་དང་མི་འདྲའོ་ཟེར་དེ་ལབ་པ་རེད། གཟུགས་བརྙན་གང་དུ་སྣང་བའི་ངོ་བོར་གྲུབ་པས་སྟོང་པ་དེ་ལ་ཕྲ་རགས་གཉིས་སུ་བཏང་རྒྱུ་ཡོད་རེད། གཟུགས་བརྙན་ཞལ་གྱིས་ཀྱི་སྣང་བ་ལྟར་གྱི་སྟོང་པའི་གྲུབ་པས་སྟོང་པ་རྫུན་པ་རགས་པར་བྱེད། གཟུགས་བརྙན་བདེན་པར་གྲུབ་པའི་སྣང་བ་ལྟར་གྲུབ་པས་སྟོང་པ་དེ་ག་རེ། གཟུགས་བརྙན་རྫུན་པ་ཕྲ་མོ་དེ། འོ་དེ་ཡིན་དུས་ཁྱད་གཞི་གཟུགས་བརྙན་དེ་ལ་དེ་རྟོགས་ཡ་གཉིས་ཡོད་རེད། ད་མྱུ་གུ་ལ་དེ་འདྲ་རྟོགས་ཡ་ཡོད་རེད་པས་ཟེར་ན། དེ་ཡོད་མ་རེད།